རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་བོད་ཕྱི་ནང་གི་དཔལ་སྤུངས་ཤེས་རབ་དཔལ་སྤུངས་དགོན་པ་དང་སི་ཏུ་སྐུ་ཕྲེང་རིམ་བྱོན་གྱིས་བོད་པའི་ཆོས་དང་རིག་གཞུང་ལ་ལེགས་སྐྱེས་ཕུལ་བའི་སྐོར་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བྱེས་ཀྱི་དཔལ་སྤུངས་ཤེས་རབ་གླིང་ནས་འཇམ་མགོན་ཀོང་ཏིང་ཏཱའི་སི་ཏུ་སྐུ་ཕྲེང་12པ་པདྨ་དོན་ཡོད་ཉིན་བྱེད་དབང་པོ་མཆོག་མཉམ་ཞུགས་གནང་གི་ཡོད། དང་པོ་དེ་ལ་སི་ཏུ་རིན་པོ་ཆེ་དེ་རིང་ང་ཚོ་ཀུན་གླེང་ལས་རིམ་བཀའ་མོལ་གནང་གི་ཕེབས་པ་དེ་ལ་ངས་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ད་ཅིག་རིན་པོ་ཆེ་ཁྱེད་རང་གི་ལོ་མང་པོ་ཅིག་སྐུ་ལས་བསྐྱོན་པའི་འབྲས་བུ་ཉེ་ཆར་རང་ད་བྱེས་ཀྱི་དཔལ་སྤུངས་ཤེས་རབ་གླིང་རྟེན་དང་བརྟེན་པ་ལེགས་པར་བྱུང་བའི་མཛད་སྒོ་ཆེན་པོ་ཅིག་ཚོགས། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་དེ་འདྲ་བྱུང་སོང་། ཐོག་མ་དེ་ལ་རིན་པོ་ཆེ་ད་ཤེས་རབ་གླིང་ལེགས་གྲུབ་བྱུང་བ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་ཐུབ་པ་དེ་ཚོ་དགྱེས་ཚོར་ག་འདྲ་ར་ཅིག་བྱུང་སོང་། གདན་ས་དཔལ་སྤུངས་ཤེས་རབ་གླིང་འདི་ད་ཐོག་མ་འགོ་བཙུགས་དུས་སྤྱི་ལོ་1976རེད། ཨ་ནི་དེ་ནས་ད་བར་དུ་ལ་ད་ཅིག་ལས་ཀ་བྱེད་མཁན་ཚོ། ཞབས་ཕྱི་ཞུ་མཁན་ཚོ། ཨ་ནི་སྦྱིན་པའི་བདག་པོ་ཚོ་ཚང་མས་ཀྱི་ཨ་ནི་སྐུ་ངལ་བསྐྱོན་ནས། དེ་ནས་ད་བཤད་སྒྲུབ་གཉིས་ཀྱི་བསྟན་པའི་གི་གཞི་མ་ཅིག་ད་ད་ལྟ་ཚུགས་ཐུབ་པ་རེད། ད་འདིའི་ཐོག་ལ་དེ་ནས་འཕགས་པ་སྤྱན་རས་གཟིགས། ༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ། དེ་ནས་གདན་འདྲེན་ཞུས་པ་ལྟར་དུ་ལ། དེ་ནས་ད་རེས་དེ་ནས་བཀའ་དྲིན་ཆེན་པོ་གནང་ནས་ཕེབས་ཐུབ། ཕེབས་ཐུབ་པ་ཙམ་གྱིས་མ་ཟད་ནས། ཨ་ནི་འདི་གའི་གདན་སའི་གི་ཕྱི་ནང་གི་ད་ཕྱི་གཙུག་ལག་ཁང་ཁག་དང་ནང་གི་སྐུ་གསུང་ཐུགས་རྟེན་ཁག་ཚང་མ་ལ་བྱིན་འབེབས་དང་རབ་གནས་བཀའ་དྲིན་བསྐྱངས། དེ་ག་ནང་བཞིན་གྱི་དེ་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་དུ་ལ། དེ་ནས་བཀའ་དབང་དང་། འོ་དེ་ནང་བཞིན་གྱི་དེ་ནས་བྱང་ཆུབ་ལམ་སྒྲོན་གྱི་བཀའ་ཁྲིད་དང་། དེ་ནས་བྱང་ཆུབ་སེམས་སྡོམ་དང་དེ་ཚོ་གནང་། དེ་ག་ནང་བཞིན་འདི་ན་ལ་བཞུགས་ཞག་གཅིག་བཞུགས་གནང་། དེ་འདྲ་བྱས་ནས་ཨ་ནི་འདི་གདན་སའི་གི་དགེ་འདུན་པ་དང་། དེ་ནང་བཞིན་གྱི་གདན་ས་འདི་གི་ཡན་ལག་ཁག་གི་ད་དགེ་འདུན་པ་བཙུན་པ་བཙུན་མ་ཚོ་དང་། དེ་ག་ནང་བཞིན་གྱི་དེ་ནས་ས་གནས་ཀྱི་ད་མི་མང་མང་པོ་ཅིག་འཛོམས་ནས་དད་ལྡན་མི་མང་མང་པོ་ཅིག་འཛོམས་ནས་ཞེ་དྲག་གི་སྐལ་པ་བཟང་པོ་བྱུང་སོང་། ལགས་སོ། དེ་ནས་ཧ་ཅང་གི་སྐལ་པ་བཟང་པོ་བྱུང་བ་དེ་ཨ་ནི་ད་སྤྱི་བཏང་གི་འཇིག་རྟེན་གྱི་སྐད་ཆ་བཤད་པ་བྱུང་བྱས་ན་ལྟར་དུ་བྱས་པ་ཡིན་ན་ད་དགའ་པོ་བྱུང་ཟེར་ནས་ལབ་དགོས་ཀྱི་རེད། ལགས་སོ། དེ་ང་ཚོ་ཆོས་པའི་གི་སྐད་ཆ་བཤད་སྟངས་ཀྱི་དབང་དུ་བྱས་པ་ཡིན་ན་སྐལ་པ་བཟང་པོ་བྱུང་བསོད་ནམས་ཆེན་པོ་བྱུང་ཟེར་ནས་ཞུ་ཡ་རེད། ལགས་སོ། དེ་ནས་ད་འདིའི་སྐབས་སུ་ལ་དེ་ནས་གལ་ཆེ་ཤོས་དེ་ད་བཤད་པ་དང་སྒྲུབ་པའི་གི་དེ་ནས་བསྟན་པ་དེ་ཡིན་དུས་དེ་ནས་བཤད་སྒྲུབ་གཉིས་ཀྱི་ཐོག་ནས་སྐུ་མདུན་ལ་ཡ་ད་ཅིག་མཆོད་པ་ཕུལ་ཡ་འདྲ་པོ། ད་དེ་ཆོས་ཀྱི་མཆོད་པ་ཕུལ་ཡ་རེད། བཤད་པ་དང་སྒྲུབ་པ། དེའི་ཐོག་ལ་དེ་ནས་ཐུགས་མཉེས་པོ་བྱུང་ནས་དེ་ནས་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་གྱུར་སོང་། དེ་ནས་བཀའ་བཟང་པོ་ཕེབས་སོང་། དེ་འདྲའི་གི་ཐོག་ནས་ཧ་ཅང་གི་བསོད་ནམས་ཆེན་པོ་སྐལ་པ་བཟང་པོ་བྱུང་སོང་། ལགས་སོ། དེ་ནས་གཤམ་ལ་གོང་ས་མཆོག་དཔལ་སྤུངས་ཤེས་རབ་གླིང་ཡང་ཆིབས་བསྒྱུར་གནང་བའི་སྐབས་སུ་བཀའ་སློབ་གནང་བའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། ད་ག་སི་ཏུ་རིན་པོ་ཆེ་ད་དབུས་པའི་མཁས་དབང་རྣམ་པ་རེད། མཁས་དབང་རྣམ་པ་ཚོ་རེད། ད་ག་ནང་བཞིན་པའི་དགེ་འདུན། ད་ག་མི་མང་ད་མང་པོ་ཞིག་འདུག་ཕེབས་བཞུགས་ཤག་ད་དེ་ལོ་རྒྱུས་ཐོག་ལ་ཡ་ད་ག་འདྲ་བོད་སྐད་དངོས་གནས་ཅིག་ད་བྱས་རྗེས་རུ་ཆེན་པོ་ཡོད་བསྡད་པས། ད་དཔལ་སྤུངས་ཞུ་དགོས་རེད། ད་ག་འདྲ་སི་ཏུ་སྐུ་ཕྲེང་རིམ་བྱོན་གྱི་ཅིག་བསྟན་པ་དང་འགྲོ་བའི་དོན་དག་གི་ཅིག་ད་མཛད་རྗེས་ཆེན་པོ་ཡོད་བསྡད་པ་ཅིག་ད་དེའི་བཞུགས་གུར་འདི་གཟིམ་བྱས་རིན་པོ་ཆེ་ཨ་ནི། རིན་པོ་ཆེ་འགོ་སྟོད་ཆུང་ཆུང་ཁ་ཐུག་ནས་ཐོག་མར་རྡ་རམ་ས་ལ་ཡིན་ནས་མར་རུམ་བཏེག་ནས་མར་ཕེབས་ཀྱི་ཁ་ཐུག་དེ་རིན་པོ་ཆེ་ཅིག་སློབ་གཉེར་སྐོར་ལ་ཡང་དམིགས་བསལ་གྱི་ཐུགས་སྣང་ཞིག་གནང་སོང་བ། རིན་པོ་ཆེ་ཅིག་བྱས་ན་བ་དེ་འདྲ་ཅིག་ང་ཚོའི་དོ་སྣང་རུ་བྱུང་། ད་དངོས་གནས་ར་རིན་པོ་ཆེ་ཅིག་སློབ་གཉེར་གྱི་ཐོག་ལ་ཡང་ད་ཐུགས་སྣང་ཡོད་བསྡད་པ་དེ་ད་དངོས་སུ་ལག་ལེན་བཀལ་ནས། ད་དེ་ཅིག་གཞི་མེད་ས་ཅིག་ལ་ཡ་ད་རྟེན་གཞི་དེ་འདྲ་ཅིག་འཛུགས་སྐྲུན་གནང་། ཨ་ནི་དགོན་པ་རྒྱག་མཁན་མང་པོ་ཡོད་རེད། ལྷ་ཁང་རྒྱག་མཁན་མང་པོ་འདུག་འདུག་དེ་ཡིན་ནའི་ཅིག་བསླབ་པ་སློབ་གཉེར་གྱི་ཐོག་ལ་ཡ་དམིགས་བསལ་གྱི་ཕ་གི་ནུས་ཤུགས་བསྒྲིལ་ནས་ད་གནང་མཁན་དེ་ཉུང་ཉུང་ཞིག་རེད། ས་ནམ་རྒྱུན་ངས་འདི་ཞུས་བསྡད་ཀྱི་ཡོད། དཔེར་ན་ང་རང་ཚོ་ཅིག་ད་ཅིག་ནང་པ་ཚོ་ད་ཨ་ཅང་ཅང་དེ་སྤྱིར་བཏང་དཔེར་ན་རྒྱ་གར་ནང་གི་ཤེས་ཡོན་ཅན་ཚོའི་ཨམ་ཅོག་ལ་ཡ་ནཱ་ལེནྡྲ་ལབ་པ་ཡིན་ན། དེ་ཤེས་ཡོན་གྱི་བསྟི་གནས་ཡིན་པ་ཅིག་བློ་ལ་ཤར་གྱི་རེད་མ་གཏོགས། ཅིག་དེ་ཡང་དགེ་འདུན་པ་གུ་རུ་ཅག་ཚོགས་བྱས། ཅིག་ཞལ་འདོན་གནང་དེ་ཚོར་ཅིག་ཕལ་ཆེར་བློ་ལ་ཤར་གྱི་མི་འདུག་པ། ཨོ་དེ་ནང་བཞིན་བྱས་ནས་ང་རང་ཚོའི་བོད་ཀྱི་ད་དགོན་པ་ཟེར་ཅིག་མིང་དུ་ཐོན་ཡོང་དུས་ཙང་ནས། ཨོ་ད་དེ་ཤེས་ཡོན་གྱི་བསྟི་གནས་ཡིན་བསམ་པ་ཅིག་བློ་ལ་ཤར་ཐུབ་པ་ཅིག་ང་ཚོ་འདི་བྱེད་དགོས་རེད་ཟེར་ནས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ད་དེ་རིན་པོ་ཆེ་ད་དངོས་གནས་དྲང་གནས་ཀྱི་ཅིག་བསླབ་པ་སློབ་གཉེར་ཡོད་བསྡད་པ་ཅིག་ད་དེ་ཡང་རིག་པའི་གནས་ལྔ་ལ་ད་རིག་པའི་གནས་ལྔ་དག་ལ་མཁས་པ་མ་བྱས་ན་ཟེར་གསུངས་པ་ནང་བཞིན། མདོ་སྡེ་རྒྱན་ནང་གསུངས་པ་ནང་བཞིན་རེད། ད་རིག་པའི་གནས་ལྔ་ཅིག་ཚང་མ་ལོག་ད་བོད་ཀྱི་ངེད་ལ་རྒྱ་ཆེ་ཆུང་ལ་མ་ལྟོས་པའི་སློབ་སྦྱོང་བྱས་ཡོད་བསྡད་པ་ཅིག་གིས་ད་དེ་ཐུགས་ཁུར་སྐྱེད་ཆེད་རེད། ད་ག་ནང་བཞིན་གྱི་ད་ཅིག་བཤད་གྲྭའི་ཐོག་ནས་ཨ་ནི་ལམ་གྱི་རྣམ་གཞག་གཏན་ལ་ཕབ་ནས་ཡོད་བསྡད་པ་དེ་ཉིད་ཨ་ནི་རྒྱུད་ཐོག་ལ་བཀལ་ནས་སྒྲུབ་པ་ཉམས་ལེན་བྱས་ནས་སྒྲུབ་པའི་རྒྱལ་མཚན་འཛིན་ཐུབ་མཁན་དེ་འདྲའི་གི་ད་སྒྲུབ་གྲྭ་ཅིག་རིམ་བཞིན་ད་ལྟ་ཡོད་པ་རེད། ད་ག་འདྲ་སང་ཉིན་མཇལ་ཡ་རེད། ག་འདྲ་དེ་འཆར་གཞི་ནང་ལ་ཡོད་བསྡད་པ་དེ་རེད། བྱས་ཙང་དངོས་གནས་ཅིག་སངས་རྒྱས་ཀྱི་བསྟན་པ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ལ་ལུང་རྟོགས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་ད་ཁ་ཡོད་ལག་ཡོད་ཀྱི་རིན་པོ་ཆེ་དེ་ལག་ལེན་བཀལ་བྱས་བྱུང་ཤག་ཤ་ཡག་པོ་རེད། ལགས་སོ། དེ་ནས་རིན་པོ་ཆེ་ད་གོང་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གསུང་གི་ནང་ཅིག་རིག་པའི་གནས་ལྔ་ཟེར་གསུང་གི་འདུག་དེ་ནས་སྒྲུབ་གྲྭ་རེད་གསུང་གི་འདུག་དེ་འདྲ་སོང་ཙང་ད་ལྟ་ད་དཔལ་སྤུངས་ཤེས་རབ་གླིང་ཡང་ཅིག་སྡེ་ཚན་འདྲ་མ་སོང་ན་ག་ཚོད་ཙམ་ཡོད། དགེ་འདུན་པ་གསུང་གི་ཡོད་རེད་པ། ལགས་ལགས་ལགས། ད་ཅིག་སྡེ་ཚན་འདྲ་སྒྲུབ་གྲྭ་ར་ད་ཅིག་དགོན་པ་ར་ཅིག་དེ་འདྲ་འདྲ་མི་འདྲ་ཅིག་རིག་པའི། ཨོ་ལགས་སོ་ལགས་སོ། ཨོ་རེད་རེད་རེད། ད་གདན་ས་དཔལ་སྤུངས་ཤེས་རབ་གླིང་འདི་ག་རང་ལ་ད་ལྟ་ཡོད་པ་དེ། དེ་ནི་རིག་གནས་ཀྱི་ད་ད་ལྟ་རྩིས་དང་སྨན་དང་ལེགས་སྦྱར་དང་དེ་འདྲའི་གི་སྐོར་ལ་དེ་ནི་རིགས་ལམ་གྱི་སློབ་གླིང་གཅིག་ད་ལྟ་ཡོད་རེད། དེ་ནས་དེ་ནང་བཞིན་གྱི་ད་སྤྱིར་བཏང་གི་ད་བཤད་གྲྭ་ཟེར་དུས་ད་གང་གས་ཧ་གོ་གི་རེད་པ། དེ་ནས་མཚན་ཉིད་དང་གཞུང་དང་དེ་འདྲའི་གཟིགས་ས་བཤད་གྲྭ་ཡོད་རེད། དེ་ནས་ད་ཆོ་ག་ཕྱག་ལེན་གྱི་ཐོག་ལ་བྱས་པ་ཡིན་ན། དེ་ནས་ཚེས་བཅུ་སྒྲུབ་མཆོད་དང་དེ་ཚོ་གང་ག་ཆ་ཚང་མ་གནང་སའི་གི་དེ་ནས་ཚོགས་གྲྭ་གཙུག་ལག་ཁང་ཡོད་རེད། དེ་ནས་དེ་ག་ནང་བཞིན་གྱི་དགེ་འདུན་བཙུན་པ་གི་སྒྲུབ་གྲྭ་ཡོད་རེད། དགེ་འདུན་བཙུན་མ་གི་སྒྲུབ་གྲྭ་ཡོད་རེད། དེ་གཉིས་ཀ་དེ་ནཱ་རོ་ཆོས་དྲུག་གི་སྒྲུབ་ཁང་རེད། ལོ་གསུམ་ཟླ་གསུམ་གྱི་སྒྲུབ་ཁང་རེད། དེ་ནས་ད་ལྟ་ལ་དེ་ནས་ཤངས་པ་བཀའ་བརྒྱུད་ཀྱི་ནི་གུ་ཆོས་དྲུག་གི་སྒྲུབ་ཁང་གཅིག་ད་ལྟ་བཞེངས་བཞིན་པ་རེད། དེ་ནས་དགེ་འདུན་གསར་པ་འདི་ནང་ལ་དང་པོ་ཞུགས་ཡོང་མཁན་ཚོ་ལ་ཨ་ནི་སློབ་གྲྭ་ཡོད་རེད། དེ་ནས་ད་འདི་ནང་ལ་དགོན་པ་ལ་ད་ཞབས་འདེགས་ཞུས་ནས་ད་བྱ་བ་ཐམས་ཅད་དེ་ནས་ཆེ་ཕྲ་ཚང་མ་བྱེད་མཁན་ཚང་མ་ལ་དེ་ནས་ད་ལྟ་ལས་གྲྭ་ཟེར་ནས་ཡོད་རེད། ད་ད་ལྟ་སྤྱིར་བཏང་གི་ཁོ་རང་རྩ་བ་འདྲ་པོ་བྱས་ན་དེ་རེད། དེ་ནས་ད་ཕྱི་ལོགས་ཀྱི་མི་ཡང་འདི་ན་ལས་དེ་ནས་ཆོས་པ་གསར་པ་དེ་ཚོ་ཆོས་ཞུ་ག་ཡོང་དེ་འདྲ་བྱེད་དུས་དེ་ཁོང་ཚོ་ལ་ཡང་མཐུན་རྐྱེན་ཡོད་རེད། དེ་ནས་ད་གདན་ས་དཔལ་སྤུངས་ཟེར་མཁན་དང་པོ་དེ་ནས་ཕྱག་བཏབ་གནང་མཁན་དེ་སི་ཏུ་པཎ་ཆེན་ཡིན་དུས་ཨ་ནི་སི་ཏུ་པཎ་ཆེན་གྱི་གདུང་རྟེན་བྱས་དེ་ལ་གཙུག་ལག་ཁང་བྱས་དེ་འདྲའི་ཆ་ཚང་མ་ཅིག་ཡོད་རེད། ད་ཕལ་ཆེར་དེ་འདྲའི་ཅིག་གི་ཁོངས་སུ་ལ་འདུས་ཀྱི་ཡོད་རེད། ཨ་ནི་དགུང་ལོ་བགྲེས་པ་ཚོ་ལ་ཨ་ནི་བཞུགས་ས་དང་ཨ་ནི་སྨན་བཅོས་དང་དེ་འདྲའི་གི་ཨ་ནི་ཅིག་ད་ ག་རེ་ཞུ་དགོས་རེད། ཆ་རྐྱེན་དང་ཨ་ནི་ཅིག་ལག་ཤེས་དང་དེ་འདྲའི་གི་ཆ་རྐྱེན་དང་དེ་འདྲའི་ད་ག་ལ་གང་འཚམ་ཡོད་རེད། ལགས་སོ། ད་དེ་ནས་ཅིག་ད་ད་དུང་ཅིག་ཕྱོགས་གང་ཐད་ནས་ཅིག་ད་ཡར་རྒྱས་བཏང་ཡ་མང་པོ་ཅིག་ཡོད་ཀྱི་རེད། ད་ཡིན་ན་ད་རིན་པོ་ཆེ་གིས་ད་དུང་ཡིན་ན་ཅིག་ད་འདི་ད་དུང་ཡིན་ན་ཅིག་ངེས་པར་དུ་ཡར་རྒྱས་བཏང་དགོས་ཀྱི་འདུག་བསམ་བསམ་དེ་འདྲ་ཅིག་ག་རེ་ག་རེ་འདུག་ད་གདན་ས་དཔལ་སྤུངས་ཤེས་རབ་གླིང་འདི་ན་ལ་ད་ཞེ་དྲག་ཞེ་དྲག་བཟོ་དགོས་ཡ་ཡོད་མ་རེད། ད་ཏེས་ཏེས་ད་བཟོ་དགོས་ཀྱི་རེད་བ། ལམ་ལ་སོགས་པ་དང་ད་དེ་འདྲའི་ཆུ་དང་གློག་དང་ད་དེ་འདྲའི་གི་མཐུན་རྐྱེན་དེ་འདྲའི་དགོས་ཀྱི་རེད་བ། ཡིན་ན་ཡང་ད་དངོས་གནས་ཀྱི་ད་མེད་ན་ཐབས་མེད་པའི་གི་མཐུན་རྐྱེན་ད་ལྟ་གཅིག་ད་ལྟ་གྲུབ་ཡོད་མ་རེད། ག་རེ་རེད་ཟེར་ན། དེ་ནས་སྨན་དང་རྩིས་དང་ལེགས་སྦྱར་དང་ད་དེ་འདྲའི་གི་དེ་ནས་མཐོ་རིམ་གྱི་སློབ་སྦྱོང་གནང་ས་དེ་དང་། དེ་ནས་ད་གཞུང་དང་ཨ་ནི་མཚན་ཉིད་དང་དེ་འདྲའི་གི་ཨ་ནི་སློབ་སྦྱོང་གནང་སའི་གི་བཤད་གྲྭ་དེ་གཉིས་དེ་ཨ་ནི་བཤད་གྲྭའི་གི་ནང་ལ་དེ་ནས་མཉམ་དུ་ལ་ཚོགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་རིག་གནས་ད་ཆེན་པོ་ཁག་གི་དེ་ནས་སློབ་སྦྱོང་གནང་ས་གི་སློབ་གླིང་ཅིག་ཡིན་གཅིག་མིན་གཅིག་མ་བཟོ་ན་ཐབས་མེད་པ་ཆགས་བསྡད་ཡོད་རེད། ད་དེ་ཡིན་གཅིག་མིན་གཅིག་དགོས་ཡ་ཅིག་རེད། དེ་མ་ཡིན་པའི་དེ་ནས་གཞན་དག་ད་ཏེས་ཏེས་དེ་འདྲ་དགོས་པ་དེ་འདྲ་ཡོད་ན་ཡང་ད་ང་རང་ཚོ་སྤྱི་བཏང་ཁ་སྐད་ལབ་བཞག་པ་ཡིན་ན་ད་ཙག་གི་ཙིག་གི་འདྲ་བོ་རེད་བ། འོ་དེ་འདྲའི་མ་གཏོགས་ཀྱི་དངོས་གནས་ཀྱི་རྒྱ་ཆེ་ཡ་འདྲ་བོ་ཟེར་ནི་ད་འདི་ན་ལས་ད་ལྟ་དམིགས་བསལ་གྱི་དེ་འདྲ་བཟོ་ཡག་གི་དེ་ད་འཆར་གཞི་མེད། ག་རེ་རེད་ཟེར་ན། དེ་ནི་བཟོ་མ་དགོས་པ་མ་རེད། དེ་ཡིན་ན་ཡང་ད་ས་གནས་གཅིག་གི་ཐོག་ལ་གདན་ས་གཅིག་ལ་ད་འདི་ཙམ་གཅིག་ལ་འཛིན་སྐྱོང་དང་ཨ་ནི་ད་འདི་ལ་དངོས་གནས་ཀྱི་ཕ་ཁ་ཡོད་ལག་ཡོད་ཀྱི་གཅིག་ཡག་པོ་གཅིག་ཡོང་ཡག་རེད་བ། ད་ལྟ་གོང་ས་སྐྱབས་མགོན་ཆེན་པོ་གི་གོང་དུ་བཀའ་གནང་སོང་བ། དེ་ནང་བཞིན་བཤད་སྒྲུབ་གཉིས་ཀྱི་བསྟན་པ་དེ་ཕ་ཡག་པོ་ཅིག་རིག་པའི་གནས་ལྔ་གི་ཁོ་རང་གདན་ས་ཡག་པོ་ཅིག་ཡོང་ཡ་དེ་ལ་རིག་པ་སྒྲིམ་བྱས་དེ་ནས་ཁང་ལས་བྱེད་ཡ་ད་དེ་ཚོ་ཕལ་ཆེར་ད་ད་ལྟ་གོང་དུ་ཞུས་པ་དེ་ཙམ་མ་གཏོགས་ཕལ་ཆེར་འགྲིག་ཚར་བ་རེད། ལགས་སོ། ད་དེ་ནས་རིན་པོ་ཆེ་ད་གིན་གོང་དེ་ཅིག་གདན་ས་དཔལ་སྤུངས་ཤེས་རབ་གླིང་འདི་1976ནས་འགོ་བཙུགས་པ་ཡིན་ཟེར་དེ་འདྲ་གསུངས་སོང་། ད་ལོ་མང་པོ་ཅིག་རེད། ཡིན་ན་ད་ཅིག་ཐོག་མ་བོད་པ་ཚང་མ་རྒྱ་གར་ཡོང་དུས་ཅིག་སྐྱབས་བཅོལ་བ་བྱས་ཏེ་དཀའ་ངལ་རབ་དང་རིམ་པ་ཅིག་ང་ཚོ་མང་པོ་ཅིག་བཅར་འདྲི་ཞུ་བའི་སྐབས་དེ་ཚོ་ཚང་མ་དཀའ་ངལ་འཕྲད་སྟངས་ཅིག་མ་འདྲ་འདྲ་མ་འདྲ་མང་པོ་ཅིག་འཕྲད་ཀྱི་འདུག་ད་དེའི་ནང་ནས་ཅིག་རིན་པོ་ཆེ་ཁྱེད་རང་གི་ཐོག་མ་ཅིག་དཔལ་སྤུངས་ཤེས་རབ་གླིང་ཕྱག་བཏབ་པའི་དེ་ས་ཆ་སྣེ་འཛིན་པའི་སྐབས་ནས་ད་ལྟ་བར་དུ་ཅིག་དཀའ་ངལ་གཙོ་བོ་དེ་ཅིག་ད་གཙོ་བོ་གཙོ་བོ་དེ་ག་རེ་འཕྲད་སོང་། ད་མང་པོ་ཅིག་འཕྲད་ཡོད་ཀྱི་རེད་དེ། ཡ་ཡ་ཡ། ད་སྤྱིར་བཏང་གི་དེ་ནས་ང་རྒྱ་གར་ལ་དང་པོ་སྐྱབས་བཅོལ་ཡོང་པའི་གི་སྐབས་སུ་ལ་དེ་ནས་འབྲུག་རྒྱལ་ཁབ་ནས་ཚུར་ཡོང་པ་རེད། དང་པོ་ང་ཚོ་དེ་ནས་བོད་ནས་ཚུར་བྱས་ནས་ལྷོ་བྲག་ནས་བྱས་ནས་ཨ་ནི་སྨོན་ལམ་སྐར་ཆུང་བརྒྱབ་བྱས་ནས་དེ་ནས་འབྲུག་ལ་ཡོང་པ་རེད། དེ་ནས་འབྲུག་རྒྱལ་པོ་གོང་མ་དེ་ཚོ་དང་དེ་ནས་ད་སི་ཏུ་སྐུ་ཕྲེང་གོང་མ་དེ་ཚོ་ཧ་ཅང་གི་ཆོས་ཀྱི་འབྲེལ་བ་ཆེན་པོ་རེད། དེ་འདྲ་ལ་བརྟེན་ནས་དེ་ནས་དེ་ནས་ཚུར་ཡོང་པ་རེད། དེ་ནས་བྱས་ནས་དེ་ནས་རྒྱ་གར་ལ་ཚུར་སྐྱབས་བཅོལ་ཡོང་པ་རེད། དེའི་སྐབས་ལ་ང་ལོ་5། ད་ང་རང་ཚོ་བོད་ཀྱི་བྱས་ན་6ཟེར་དགོས་ཀྱི་མེད་འགྲོ། ད་ལོ་ཏག་ཏག་བྱས་ན་5ཙམ་ཡིན་པ་རེད། ཨ་ནི་དེ་ནས་ཨ་ནི་གདན་ས་འདི་དབུ་མ་ཚུགས་ཀྱི་བར་དུ་ལ། ད་གདན་ས་དབུ་བཙུགས་པའི་སྐབས་སུ་ང་ལོ་23རེད། དེའི་བར་དུ་ལ་ད་དེ་ནས་ང་ཚོ་བོད་མི་སྤྱི་མཚུངས་ལ་ག་རེ་བྱུང་བའི་གི་དཀའ་ངལ་ཟེར་དགོས་མ་རེད་པས། ད་ག་རེ་ཡིན་ན་དེ་ཚོ་ད་བྱུང་ཡོད་རེད། མཚམས་མཚམས་ལ་དེ་ནི་རྦད་དེ་ད་རྒྱལ་པོའི་ཕོ་བྲང་དེ་འདྲའི་གི་ནང་ལ་ཡང་བསྡད་ཡོད་རེད། མཚམས་མཚམས་ལ་དེ་ནི་རྦད་དེ་གྲོང་གསེབ་སྐྱོ་པོ་དེ་ནས་གང་གང་ཡང་མེད་ས་དེ་འདྲའི་ལ་ཡང་བསྡད་ཡོད་རེད། ད་དེ་ཚོ་གང་ག་ང་རང་གི་ཉམས་མྱོང་ཡག་པོ་ཡིན་བསམ་གྱི་ཡོད། ག་རེ་རེད་ཟེར་ན་ག་རེ་ཡིན་ན་ཡང་ད་ཚང་མ་མཐོང་ཡོད་རེད་བ། དེ་ནི་ད་བླ་མ་རྩ་བ་ཆེན་པོ་གདན་ས་རྩ་བ་ཆེན་པོ་དེ་འདྲའི་གི་ནང་ནས་ཡང་དེ་ནི་ད་ཆོས་ཞུ་ནས་དབང་ལུང་ཁྲིད་གསུམ་ཞུ་སྡོམ་པ་ཞུ་དེ་འདྲ་བྱས་ནས་ད་ལོ་མང་པོ་བསྡད་པ་རེད། ད་དེ་འདྲའི་བྱེད་དུས་སྐབས་སུ་ལ་ད་དེ་ནི་ང་རང་གི་རྩ་བའི་བླ་མ་སོ་བྱང་སྔགས་གསུམ་གྱི་སྡོམ་པ་ཞུ་ས་དེ་རྒྱལ་བ་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་རེད། ཁོང་གི་སྐུ་མདུན་ལ་དེ་ནས་ང་ལོ་13ནས་22བར་དུ་ལ་ལོ་དགུ་ལ་བསྡད་པ་ཡིན། ད་དེ་འདྲས་བྱས་པ་རེད། དེ་ནས་ད་ང་ལོ་23གྱི་སྐབས་ལ་དེ་ནས་གདན་ས་ཤེས་རབ་གླིང་འདི་ད་ཕྱག་བཏབ་དགོས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ན། དེ་ནས་ང་རང་ད་སི་ཏུ་གི་མཚན་ཅིག་འཁྱེར་ཡོད་དུས་ཨ་ནི་ད་སི་ཏུ་སྐུ་ཕྲེང་གོང་མ་རྣམ་པ་ད་མངའ་བདག་མར་པ་ལོ་ཙཱ་ནས་བཟུང་སྟེ་དེ་ནས་ པད་མ་དབང་ཕྱུག་རྒྱལ་པོའི་གི་བར་དུ་གི་ཁོང་རྣམ་པ་ཚོས་ཀྱི་མཛད་པ་ཕྱག་བཞེས་ག་རེ་གནང་པ་དེ་ལ་ད་ཞབས་འདེགས་ཞུས་བྱས་ནས་དེ་ཁོང་རྣམ་པའི་མཛད་པ་དེ་མུ་མཐུད་ཡ་ཅིག་ད་དེ་ང་རང་གི་ལས་འགན་རེད་ཀྱི་འདུག་མ་གཏོགས་དེ་མ་གཏོགས་དེ་ནི་ཁོང་རྣམ་པའི་གི་མཚན་ཆེན་པོ་དེ་མཚན་བྱིན་རླབས་ཅན་དེ་ཨ་ནི་ངས་ཀྱི་ཁྱེར་བྱས་ན་ཨ་ནི་ཚོགས་ངན་བསགས་ཡ་འདྲ་པོ་ཅིག་མ་གཏོགས་མི་འདུག་དེ་འདྲའི་བྱས་ན་ཨ་ནི་ད་དེ་གི་དེ་ནི་ཅིག་མཛད་པ་ཕྱག་བཞེས་དེ་ཚོ་མུ་མཐུད་བྱས་ནས་ཡག་པོ་ཅིག་ཡོང་ཡ་ཅིག་གི་དེ་ནས་འབད་བརྩོན་བྱས་ནས་དེ་ནས་འགོ་བཙུགས་པ་ཡིན། དེ་ནས་དཀའ་ངལ་ད་ཧ་ཅང་གི་ཆེན་པོ་ཟེར་ནས་དེ་འདྲ་གང་ཡང་འཕྲད་མ་སོང་། ཡིན་ན་ཡང་ད་ལོ་1976ནས་ད་ལྟ་བར་དུ་ལ་ད་འདི་འདྲའི་ཅིག་མ་གཏོགས་གྲུབ་ཐུབ་ཡོད་མ་རེད། ད་རུང་ཡང་འགའ་ཤས་གྲུབ་ཐུབ་ཡོད་མ་རེད། དེ་འདྲ་སོང་དུས་ད་འབད་བརྩོན་དང་དེ་འདྲའི་དཀའ་ངལ་ད་ཚང་མ་གི་ཤུགས་ཆེན་པོ་ཅིག་བྱས་ཡོད་རེད་པ། ཡིན་ན་ཡང་དེ་ནི་ད་རྒྱ་གར་འཕགས་པའི་ཡུལ་གྱི་དེ་ནི་གཞུང་དང་མི་མང་དང་དེ་ཚོས་ཀྱི་ང་ཚོ་ལ་དངོས་གནས་ཀྱི་ད་ཧ་ཅང་གི་དེ་ནི་གཟིགས་རྟོག་དང་རོགས་པ་ཡག་པོ་བྱས། འོ་དེ་ནི་མཐུན་སྦྱོར་ཡག་པོ་བྱས། དེ་ཚང་མ་ཡང་དེ་ནི་ད་གོང་ས་སྐྱབས་མགོན་ཆེན་པོ་རྒྱ་གར་ལ་ཕེབས་དེ་གི་བཀའ་དྲིན་གྱི་རེད། འོ་དེ་འདྲ་བྱས་ནས་དང་དེ་ནི་འཛམ་བུ་གླིང་ག་བ་ག་ས་ནས་ཡང་དེ་ནི་ཆོས་དད་མི་མང་ཚོ་ཚང་མས་ཀྱི་དེ་ནི་གང་ས་ཅི་ཐད་ཀྱི་ཐོག་ནས་ད་དཔལ་འབྱོར་ལ་སོགས་པ་གང་ས་ཅི་ཐད་ཀྱི་ཐོག་ནས་རོགས་རམ་གང་དྲག་ཅི་དྲག་བྱས། དེ་འདྲའི་བྱེད་དུས་སྐབས་སུ་ལ་ཞབས་འདེགས་ཞུས། བསྟན་པ་ལ་ཞབས་འདེགས་ཞུས་པ་རེད་ཁོང་ཚོས་ཀྱི། འོ་དེ་འདྲས་བྱས་ནས་ད་ཧ་ཅང་གི་དེ་འདྲས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་བྱུང་ཟེར་ན་ང་ལབ་ཡ་གང་མེད། ཡིན་ན་ཡང་ད་ལས་སླ་པོ་བྱུང་བས་ཟེར་ན་ལས་སླ་པོ་ཅང་མ་རེད་ད། ལགས་རེད་ལགས་རེད། རིན་པོ་ཆེ་རེད་རེད་རེད། དེ་ཡིན་ད་ཡིན། ད་བཙན་བྱོལ་སྤྱི་ཚོགས་ཅིག་ཡིན་དུས་དེ་དཀའ་ངལ་ཡིན་ད་ཡིན། ཡིན་ན་ད་ད་ལྟ་ང་ཚོ་ལས་རིམ་འདི་འགོ་བཙུགས་དུས་ངས་ངོ་སྤྲོད་བྱེད་དུས་སི་ཏུ་སྐུ་ཕྲེང་12པ་ཟེར་ཞུས་པ་ཡིན། ད་ལྟ་རིན་པོ་ཆེ་གིས་ང་སི་ཏུ་སྐུ་ཕྲེང་གི་རིམ་བྱོན་གྱི་གྲས་ལ་བསྡད་མཁན་ཡིན་དུས་ཟེར་གསུང་གི་འདུག་ཡིན་ན་ད་མི་མང་པོ་ཅིག་གིས་སི་ཏུ་སྐུ་ཕྲེང་རིམ་བྱོན་དེ་ག་འདྲ་ཡིན་མིན་ཅིག་བཏང་ན་མགོ་ཚོས་ཀྱི་མ་རེད་བསམ་གི། དེ་འདྲ་སོང་ཙང་རིན་པོ་ཆེ་སི་ཏུ་སྐུ་ཕྲེང་རིམ་བྱོན་དེ་མདོར་བསྡུས་ཅིག་ངོ་སྤྲོད་གནང་རོགས་གནང་། ང་ཚོ་ད་ལྟ་དྲི་བ་མང་པོ་ཅིག་ཡོད། ལགས་ཡ་ཡ། ད་དེ་སྤྱིར་བཏང་ང་རང་ཚོ་བོད་ཀྱི་ལུགས་སྲོལ་ལ་བྱེད་དུས་དེ་ནས་ང་སི་ཏུ་སྐུ་ཕྲེང་གཅིག་ཡིན་པའི་སྐད་ཆ་རེད། དེ་བྱེད་དུས་ཨ་ནི་ད་ངས་ཀྱི་དེའི་སྐོར་ལ་བཤད་བསྡད་ན་ང་རང་གི་སྐོར་ལ་བཤད་བསྡད་པ་འདྲ་པོ་ཅིག་དེ་འདྲའི་ཚོར་བ་བྱེད་ཀྱི་རེད་པ། དེ་བྱེད་དུས་ཏོག་ཙམ་བདེ་པོ་མེད་བཟོ་འདྲ་པོ་ཅིག་རེད་དེ། ང་དེ་འདྲའི་དཀའ་ངལ་གང་ཡང་མི་འདུག་ག་རེ་རེད་ཟེར་ན་ད་ང་སི་ཏུ་སྐུ་ཕྲེང་གོང་མ་ཚང་མའི་གི་ཨ་ནི་མཛད་པ་དེ་མུ་མཐུད་ནས་བྱེད་མཁན་གྱི་ཞབས་ཕྱི་ཅིག་ཡིན་བསམ་གྱི་ཡོད། དེ་འདྲའི་གི་ཐོག་ནས་དེ་ནི་ང་རང་གི་མདོར་བསྡུས་ཅིག་ཞུ་ན་འགྲིག་འདུག་ད་བོད་གངས་ཅན་གྱི་ལྗོངས་ལ་དེ་ནི་སྐུ་ཕྲེང་དང་པོ་དེ་མངའ་བདག་མར་པ་ལོ་ཙཱ་རེད། ད་ཁོང་བོད་ལ་འཁྲུངས་ནས་ལོ་1300་ཙམ་ཅིག 3000་4000དེ་འདྲའི་ཅིག་ད་འགྲོ་གི་ཡོད་རེད། དེ་ནི་ཁོང་གི་སྤྲུལ་པའི་སྐུ་དེ་ད་མཉམ་མེད་དྭགས་པོ་ལྷ་རྗེ་གི་དེ་ནས་དབོན་པོ་སྒམ་པོ་ཚུལ་ཁྲིམས་སྙིང་པོ་ཞུ་མཁན་དེ་རེད། ཨ་ནི་ད་ཁོང་གི་སྤྲུལ་སྐུ་དེ་དེ་ནས་སི་ཏུ་འགྲོ་མགོན་རིན་ཆེན་ཞུ་གི་རེད། ད་དེ་ནས་མར་ཕྱིན་ནས་དེ་ནས་ད་སི་ཏུ་སྐུ་ཕྲེང་ན་རིམ་བྱས་དེ་ནས་ད་མང་པོ་ཅིག་བཤད་ཡོད་རེད། ད་དེ་ཚོ་ཆེད་དུས་ཚོད་ཡོད་མ་རེད། དེ་ནས་ལོ་རྒྱུས་ཀྱི་ཐོག་ལ་བལྟས་པ་ཡིན་ན་ག་པར་ཡིན་ན་ཡང་ལྟ་ཆོག་ཆོག་ཡོད་རེད། དེ་འདྲ་སོང་དུས་སྐབས་སུ་ལ་དེ་ནས་ངས་བཤད་ནས་དེ་དག་ཞེ་དྲག་གི་ཕན་ཐོགས་ཡོང་ཡ་དེ་འདྲ་དེ་ནས་མ་བཤད་ན་ཨ་ནི་བྱུང་ཡོང་འགྲོ་ཡ་དེ་འདྲ་མཐོང་གི་མི་འདུག་དེ་ནས་ད་དེ་ནས་མར་བྱེད་ཡོང་དུས་དེ་ནས་སི་ཏུ་པཎ་ཆེན་སི་ཏུ་ཆོས་ཀྱི་འབྱུང་གནས། དེ་ནས་ཁོང་གི་གདན་ས་དཔལ་སྤུངས་ཟེར་མཁན་དེ་ཕྱག་བཏབ་གནང་བ་རེད། དེ་སྔོན་ལ་གདན་ས་ཀརྨ་དགོན་ཞུ་མཁན་དེ་རེད། དེ་ནས་གདན་ས་དང་པོ་ནི་དེ་ནས་མངའ་བདག་མར་པ་ལོ་ཙཱ་གི་གདན་ས་ནི་དེ་ནས་ད་ལྷོ་བྲག་ལས་དེ་ནས་མར་པ་ལོ་ཙཱ་གི་ལྷོ་གྲོ་བོ་ལུང་དེ་རེད། དེ་ནས་ད་ངེད་ཀྱི་ད་གོང་མ་ཞུ་དགོས་མ་རེད་པས། འོ་དེ་ནི་ཨ་ནི་པདྨ་དབང་ཕྱུག་རྒྱལ་པོ་ཞུ་གི་རེད། དེ་ནི་ད་དེ་རྗེས་ལ་ད་ང་ད་རེད་པ། ཨོ་ཡ། དེ་ད་ངེད་ཀྱི་ནི་ཁོང་རྣམ་པའི་གི་ཨ་ནི་ཞབས་ཕྱི་ཞུ་ཡ་དང་ཁོང་རྣམ་པའི་གི་མཛད་པ་དེ་མུ་མཐུད་ཡ་དང་དེ་འདྲའི་ཅིག་གི་ད་དཀོར་བདག་མ་སླེབས་པ་ཅིག་རེད་པ། ལགས་སོ། ཨོ་དེ་ནི་ཞབས་འདྲེན་མ་ཞུས་པ་ཅིག་ཁོང་རྣམ་པའི་གི་མཛད་པ་དེ་མུ་མཐུད་ཐུབ་པ་ཅིག་ཡོང་ཡ་གི་ད་དེ་རང་གི་དེ་ནི་བསམ་བློ་བཏང་ནས་དེ་རང་གི་དེ་ནི་འབད་བརྩོན་བྱེད་ཀྱི་ཡོད། ལགས་སོ། དེ་ནས་ད་རིན་པོ་ཆེ་ད་ག་ཅིག་ཁྱེད་གོང་དུ་ད་དཔལ་སྤུངས་དགོན་པ་དེ་བོད་ནང་གི་དཔལ་སྤུངས་དགོན་པ་དེ་ཕྱག་འདེབས་པ་པོ་དེ་སི་ཏུ་པཎ་ཆེན་རེད་ཟེར་དེ་འདྲ་གསུངས་སོང་། དེ་འདྲ་སོང་ཙང་ཅིག་ད་དཔལ་སྤུངས་དགོན་པའི་གྲྭ་རྒྱུན་འདྲ་དེ་ཚོ་ག་བ་ནས་ཡོང་གི་ཡོད་རེད། བོད་ཀྱི་ས་ཆ་ག་བ་ནས་ཡོང་དགོས་ཀྱི་རེད། ད་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ཞུ་དགོས་པ་རེད། ད་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ཞུ་བ་དེ་སི་ཏུ་པཎ་ཆེན་གྱིས་ཕྱག་བཏབ་གནང་པ་རེད། ད་དེ་ནི་གདན་ས་ཀརྨ་དགོན་ལ་ཕེབས་མ་ཐུབ་པ་བྱས་ནས་དེ་ནི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ཕྱག་བཏབ་གནང་པ་རེད། དེ་ནས་གདན་ས་དཔལ་སྤུངས་ཞུ་གསུངས་པའི་སྐབས་སུ་ལ་ད་ཁོང་གིས་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ག་རེ་གསུང་གི་ཡོད་རེད་ཟེར་ན། དེ་ནས་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་དེ་ནས་དཔལ་ཀུན་སྤུངས་པ། འོ་དེ་ནས་བཤད་རྒྱུད་འདེབས་པའི་ཀ་ཆེན་10་ཡི་དཔལ་ཀུན་སྤུངས་པ། རིག་པའི་གནས་10་ཡི་དཔལ་ཀུན་སྤུངས་པ། དེ་ནས་ཐེག་པ་གསུམ་གྱི་དཔལ་ཀུན་སྤུངས་པ། ལུང་རྟོགས་གཉིས་ཀྱི་དཔལ་ཀུན་སྤུངས་པ། བཤད་སྒྲུབ་གཉིས་ཀྱི་དཔལ་ཀུན་སྤུངས་པ། ད་དེ་འདྲའི་ཟེར་ནས་དེ་ནས་དཔལ་སྤུངས་གསུང་ཡ་དེ་ཁོང་དེ་གི་གསུང་གི་ཡོད་རེད། དེ་ནས་ཁོང་རང་གི་ད་སྐུ་ཚེ་གི་རིང་ལ་དེ་ནས་མཛད་པ་ཕྱག་བཞེས་ཡ་དེ་ནང་བཞིན་རེད། དེ་ནས་ཁོང་གི་ད་སློབ་མ་དེ་ཚོ་ཡིན་ན་ཡང་དེ་ནི་སློབ་མ་རང་ལས་མཁས་པ་ཟེར་ནས་མང་པོ་ཡོད་རེད། དེ་ཚོ་ཚང་མ་དེ་ནི་ད་ཆོས་ལུགས་ཁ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 ་དེ་ནི་བརྒྱུད་པ་སོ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 ་དེ་འདྲའི་གི་བླ་མ་རྩ་ཆེན་པོ་དེ་འདྲའི་མང་པོ་ཨ་ནི་ཁོང་གི་ཞལ་སློབ་ཀྱི་གྲས་ལ་ཡོད་རེད། དེ་ནི་ཁོང་དང་ཐུགས་ཡིད་གཅིག་འདྲེས་བྱས་ནས་བསྟན་པའི་གི་བྱ་བ་རྒྱ་ཆེན་པོ་མཛད་ཡོད་རེད། ད་དེ་འདྲའི་བྱས་ཡོང་དུས་སྐབས་སུ་ལ་ད་གྲྭ་རྒྱུན་ཟེར་དུས་སྐབས་སུ་ལ་ད་དེ་ལ་ཁག་གཉིས་འདྲ་པོ་ཅིག་ཆགས་འགྲོ་གི་རེད། གྲྭ་རྒྱུན་གཅིག་དེ་དེ་ནི་སི་ཏུ་ཆོས་འབྱུང་ལ་སི་ཏུ་པཎ་ཆེན་ལ་དེ་ནི་དཔལ་སྤུངས་ཀྱི་ས་ཆ་དེ་དང་དེ་མ་ཡིན་པ་གི་ས་རྒྱ་ཆེན་པོ་དེ་ནི་གདན་འཁོར་རྒྱ་ཆེན་པོ་ཕུལ་མཁན་དེ་སྡེ་དགེ་ཆོས་རྒྱལ་བསྟན་པ་ཚེ་རིང་རེད། དེ་ཡིན་དུས་སྐབས་སུ་ཨ་ནི་ཁོ་རང་གིས་ཕུལ་བཞག་པའི་གི་གྲྭ་སྡེ་ཁག་ཟེར་དུས་སྐབས་སུ་ལ་གྲྭ་སྡེ་ཁག་བཞི་ཟེར་ནས་ལབ་སྲོལ་ཡོད་རེད། ད་དེ་འདི་རྒྱས་བཤད་བྱས་བསྡད་མ་བསྡད་མི་འདུག་དེ་ནས་ད་ཁོང་གི་སྐབས་དང་ཨ་ནི་ཁོང་གི་ཡང་སྲིད་དེ་ནས་པདྨ་ཉིན་བྱེད་དབང་པོ་རེད། དེའི་སྐབས་ལ་འཇམ་མགོན་མཁྱེན་ཀོང་མཆོག་གསུམ་དེ་ཨ་ནི་གི་སངས་རྒྱས་ཀྱི་བསྟན་པ་ལ་དེ་ནས་ཉམས་པ་སླར་གསོ་རྒྱ་ཆེན་པོ་ཅིག་གནང་བ་རེད། ད་དེ་འགའ་ཤས་ཀྱིས་རིས་མེད་མུ་བྷི་མེན་ཊི་ཟེར་གྱི་འདུག་འགའ་ཤས་ཀྱིས་དེ་ནས་རེ་ན་སཱན་སི་ཟེར་གྱི་འདུག་ད་ག་འདྲས་ཞུ་ན་དེ་ནས་ཕལ་ཆེར་འགྲིག་གི་ཡོད་པ་འདྲ། དེ་འདྲའི་གི་དེ་ནས་མཛད་པ་རྒྱ་ཆེན་པོ་ཅིག་བསྟན་པ་སླར་གསོའི་གི་མཛད་པ་རྒྱ་ཆེན་པོ་ཅིག་མཛད་ཡོང་དུས་སྐབས་སུ་ལ་དེ་ནས་ད་ལྟ་དཔལ་སྤུངས་གདན་ས་ལ་ད་སྤྱི་ལོ་1959་གི་སྔོན་ལ་དེ་ནས་དགོན་ལག་ལ་དགོན་པ་ཆེ་ཡ་ཅིག་གི་བརྒྱ་དང་བརྒྱད་ཅུ། དེ་ནས་དགོན་པ་སྤྱི་བཏང་གི་དགོན་པ་དེ་འདྲས་ཅིག་གི་1022། དེ་ནས་ཆོས་སྡེ་ཆེན་པོ་18་ཟེར་ནས་དེ་འདྲས་ཅིག་ད་ག་བ་ག་ས་ལ་ཁྱབ་བསྡད་ཡོད་པ་རེད། དེ་འདྲས་སོང་དུས་ད་དེ་ཚོ་རྒྱས་བཤད་བྱེད་དེ་དགོས་ན་ཨ་ནི་ང་རང་གཉིས་དུས་ཚོད་ཞེ་དྲག་འགོར་ས་རེད་པ། ལགས་རེད་ལགས་རེད། དེ་ནས་ད་ལགས་སོ། དེ་ནས་རིན་པོ་ཆེ་གིས་ད་དེ་འདི་སི་ཏུ་པཎ་ཆེན་ཟེར་གསུང་གི་འདུག་དེ་ནས་ད་སི་ཏུ་པཎ་ཆེན་ཟེར་དུས་ཅིག་བོད་པའི་རིག་གནས་སྦྱང་མཁན་ཅིག་ཡིན་པ་ཡིན་ན་སི་ཏུ་པཎ་ཆེན་གྱི་རྦད་དེ་མཛད་པ་འཕྲིན་ལས་ར་མཛད་རྗེས་ཆ་ཚང་མ་ཤེས་པ་ཡིན་ན་ད་སི་ཏུ་འགྲེལ་ཆེན་གྱི་རྦད་དེ་སུམ་རྟགས་ཀྱི་དེ་མ་གཏོགས་ཧ་ལམ་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་སི་ཏུ་པཎ་ཆེན་གྱིས་ད་ཆོས་ཕྱོགས་གཅིག་པོ་མ་ཡིན་ཅིག་རིག་གནས་ཀྱི་ཐོག་ཧ་ལས་པའི་བྱས་རྗེས་ཆེན་པོ་དང་དེ་ནས་བལ་ཡུལ་ར་དེ་ཚོ་རྦད་དེ་ཕེབས་ཡོད་ས་རེད་པ། རེད་རེད། སི་ཏུ་པཎ་ཆེན་བལ་ཡུལ་ལ་ཕེབས་ནས་ཨ་ནི་བལ་ཡུལ་ལ་རྒྱ་གར་གྱི་མཁས་པ་ཆེན་པོ་པཎྜི་ཏ་ཆེན་པོ་བལ་ཡུལ་གྱི་པཎྜི་ཏ་ཆེན་པོ་དེ་འདྲའི་མང་པོའི་གི་དྲུང་ནས་དེ་ནས་ལེགས་སྦྱར་དང་དེ་ནང་བཞིན་གྱི་དེ་ནས་ད་སྨན་དང་རྩིས་དང་འོ་དེ་འདྲའི་གི་སྐོར་ལ་རྒྱ་ཆེན་པོ་ཨ་ནི་གསན་ཡོད་པ་རེད། དེ་ནང་བཞིན་གྱི་ཁོང་ལ་དེ་ནས་སློབ་མ་ཡང་ཧ་ཅང་མང་པོ་ཡོད་རེད། ད་ལྟ་དཔལ་སྤུངས་གདན་སའི་གི་དེ་ནས་ད་ཕྱོགས་གཅིག་ལ་རི་གཅིག་ཡོད་རེད། རི་དེ་ལ་ཨ་ཙ་རི་ཟེར་གི་རེད། ཨ་ཙ་རི་ཟེར། དེ་ནས་དེ་ལ་དེ་ན་ལ་ད་བལ་ཡུལ་ནས་མར་ད་རྒྱ་གར་དང་བལ་པོ་གི་དེ་ནས་ཨ་ཙརྱ་ཟེར་གི་རེད་པ། ཨ་ཙརྱ་དེ་འདྲའི་མང་པོ་མར་ཕེབས་ནས་ཁོ་རང་ཚོ་དེ་བ་ལ་བཞུགས། དེ་ནས་ཆོས་གསན་བསམ་གནང་། སྒོམ་ཉམས་ལེན་གནང་། ཡང་སི་ཏུ་པཎ་ཆེན་ཁོང་རང་དང་དེ་ནང་བཞིན་གྱི་ཁོང་གི་སློབ་མ་དེ་ཚོས་ཀྱི་ཚུལ་ལ་གསན་གནང་། དེ་འདྲའི་གནང་དུས་སྐབས་སུ་ལ་དེ་ཨ་ཙ་རི་ཟེར་ཡ་དེ་ཨ་ཙརྱ་ཚོ་བཞུགས་ས་གི་དེ་ནས་ཤིང་ནགས་རི་ཅིག་ཆགས་བསྡད་ཡོད་པ་རེད། དེ་ད་ལྟ་ང་ཚོ་བོད་པ་གི་ཨ་ཙ་ར་ཟེར་གི་འདུག་ཨ། དེ་ནི་དངོས་གནས་ཟེར་ན་ཨ་ཅཱརྱ་ཟེར་གི་རེད་པ། འོ་དེ་འདྲའི་གསུང་དུས་སྐབས་སུ་ལ་དེ་ནི་ལེགས་སྦྱར་གྱི་སྐོར་ལ་ཡིན་ན་ཡང་སྔར་བོད་དུ་ལ་ད་དང་པོ་ད་དར་ཡོད་རྒྱུ་རེད་དེ། ཡིན་ན་ཡང་བར་སྐབས་ཅིག་ལ་ཏོག་ཙམ་ཉམས་ཆག་ཕྱིན་པ་དེ་འདྲའི་ཡང་གང་ལ་གང་འཚམ་དེ་ནི་གདན་འདྲེན་ཞུ་གནང་ཡོད་པ་རེད། འོ་དེ་ནང་བཞིན་གྱི་དེ་ནི་ད་ལེགས་སྦྱར་ནས་ཚུར་བོད་སྐད་ལ་བསྒྱུར་གནང་བཞག་པ་དེ་འདྲའི་ཡང་གང་ལ་གང་འཚམ་ཡོད་པ་རེད། འོ་དེ་ནང་བཞིན་གྱི་དེ་ནི་བོད་སྐད་ནས་ལེགས་སྦྱར་ལ་ཕར་བསྒྱུར་གནང་བ་དེ་འདྲའི་ཡང་དེ་ནི་འགའ་ཤས་ཅིག་ཡོད་པ་རེད། འོ་དེ་ནང་བཞིན་གྱི་དེ་ནི་ད་འདི་སུམ་རྟགས་ཀྱི་དབང་དུ་བྱས་པ་ཡིན་ན་ད་ལྟ་ཁྱེད་རང་གིས་གསུངས་གསུངས་ནང་བཞིན་རེད། དེ་ནི་ང་རང་ཚོ་ད་བཤད་རྒྱུད་འདི་པའི་གི་ཀ་ཆེན་10་གི་ནང་ནས་གཅིག་དེ་ཐུ་མི་སམ་བྷོ་ཊ་རེད་པ། དེ་ནི་ཐུ་མི་སམ་བྷོ་ཊའི་གི་དེ་ནི་ད་སུམ་རྟགས་ཀྱི་གཞུང་མང་པོ་མཛད་ཡོད་པའི་གི་ནང་ནས་དེ་ནི་མང་ཆེ་ཤོས་ཅིག་ཉམས་ཆག་ཕྱིན་བྱས་ནས་ཏོག་ཙམ་ཅིག་ད་མེད་པ་འདྲ་པོ་ཅིག་ཆགས་སོང་བ་རེད། དེ་ཚོ་ཡང་དེ་ནི་གང་ལ་གང་འཚམ་ཅིག་དེ་ནས་སི་ཏུ་འགྲེལ་ཆེན་གྱི་ནང་ལ་མུ་ཏིག་ཕྲེང་མཛེས་ཀྱི་ནང་ལ་ཨ་ནི་འབུར་དུ་དོད་ནས་ཐོན་ཡོང་གི་ཡོད་རེད། འོ་དེ་ཚོ་འདྲ་པོ་ད་མཛད་པ་རྒྱ་ཆེན་པོ་ཞེ་དྲག་གནང་ཡོད་པ་རེད། ལགས་སོ། དེ་ནས་རྒྱ་གར་བལ་ཡུལ་ལ་ཕེབས་དགོས་པའི་གི་རྒྱུ་མཚན་དེ་ནི་དེ་ནས་དེའི་སྐབས་ལ་རྒྱ་གར་ལ་སངས་རྒྱས་ཀྱི་བསྟན་པ་ལ་ཏོག་ཙམ་ཉམས་ཆག་ཕྱིན་པའི་གི་སྐབས་འདྲ་པོ་འཁེལ་དུས་དེ་ནས་རྒྱ་གར་གྱི་པཎྜི་ཏ་ཆེན་པོ་དེ་ཚོ་བལ་ཡུལ་ལ་ཕེབས་ཀྱི་ཡོད་པ་འདྲ། དེ་ནས་བལ་ཡུལ་ལ་ཡིན་ན་ཡང་དེ་ནས་པཎྜི་ཏ་ཆེན་པོ་མང་པོ་ཡོད་པ་འདྲ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་བལ་ཡུལ་ལ་ཕེབས་ན་རྒྱ་གར་ལ་ཕེབས་པ་དང་བལ་ཡུལ་ལ་ཕེབས་པ་གཉིས་ཀ་གི་ཕལ་ཆེར་གོ་ཆོད་པ་འདྲ་པོ་ཅིག་ཆགས་ཀྱི་ཡོད་པ་ཡིན་པ་འདྲ། ལགས་སོ། དེ་ནས་ད་རིན་པོ་ཆེ་ཅིག་བལ་པོ་དགོན་པ་གི་ལོ་རྒྱུས་ར་དེ་འདྲ་ཅིག་བལྟས་ཡོང་ན་ཅིག་ད་སྒྲུབ་པ་ཉམས་ལེན་དང་ད་ཅིག་བཤད་སྒྲུབ་གཅིག་པོ་ཙམ་མ་རེད། ཅིག་ད་བཟོ་རིག་པ་དང་བཟོ་བ་རིག་པ་དེ་ནས་ལྷག་པར་དུ་ཅིག་ད་རྩིས་དང་དེ་ནས་པར་ཁང་དེ་འདྲ་བས་ད་ཐུན་མོང་མ་ཡིན་པ་དེ་འདྲ་ཡོད་ཟེར་ལོ་རྒྱུས་ནང་དེ་འདྲ་འཁོད་ཡོང་གི་འདུག་ཅིག་ཐུན་མོང་མ་ཡིན་པ་པར་ཁང་འདྲ་དེ་ཚོ་ཅིག་ག་རེ་ག་རེ་ཅིག་ཐུན་མོང་མ་ཡིན་པ་ཅིག་དཔེ་ཆ་དེ་ཚོ་པར་ར་འདེབས་ཀྱི་ཡོད་རེད། དེ་ནས་རྩིས་དང་དེ་ཚོ་ཅིག་ཐུན་མོང་མ་ཡིན་པ་ག་རེ་ཡོད་རེད། ད་རྩིས་ལ་ཡིན་ན་ད་དཔལ་སྤུངས་ཀྱི་རྩིས་འདི་དེ་ནས་སྤྱིར་བཏང་གི་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་ཡོད་རེད། ད་དེ་ནང་ནས་གཅིག་ད་གོ་བདེ་པོ་བྱས་ནས་གཅིག་ཞུས་བཞག་པ་ཡིན་ན། དེ་ནས་ད་ལྟ་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ད་སངས་རྒྱས་ཀྱི་མཛད་པ་དེ་ཚོ་དེ་ནས་ང་རང་ཚོ་ས་ག་ཟླ་བ་ཞུ་མཁན། ཨ་ནི་དེ་ནང་བཞིན་གྱི་ལྷ་བབས་དུས་ཆེན་ཞུ་མཁན། དེ་ནས་དྲུག་པ་ཚེས་4་ཞུ་མཁན། ད་དེ་འདྲའི་གི་ང་རང་ཚོ་སངས་རྒྱས་ཀྱི་མཛད་པ་གི་དུས་ཆེན་དེ་འདྲ་ཡོད་རེད་པ། འོ་ད་དེ་ཚོ་དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་དེ་ནས་དུས་ཆེན་དེ་ཟླ་བ་ག་འདི་གི་ནང་ལ་བརྩི་གི་ཡོད་པ་དེ། དེ་ནས་ད་ལྟ་དཔལ་སྤུངས་ལུགས་ཀྱི་རྩིས་ཀྱི་ལི་ཐོ་གི་ནང་ལ་ཡང་དེ་ག་རང་ལ་ཏག་ཏག་འཁེལ་བསྡད་ཀྱི་ཡོད་རེད། དེ་འདྲ་སོང་དུས་སྐབས་སུ་ལ་དེ་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ད་གཅིག་དེ་འདྲ་ཟེར་ནས་མཚོན་ཐུབ་ཀྱི་རེད། དེ་ནས་ད་སྨན་གྱི་སྒོ་ནས་བྱས་པ་ཡིན་ན་ནི་དེ་ནི་ཧ་ཅང་གི་རྒྱ་ཆེན་པོ་ཡོད་པ་རེད། ཁོང་གི་སློབ་མ་དེ་ནི་རང་ལས་མཁས་པ་གཅིག་ད་སྨན་གྱི་སྒོ་ནས། དེ་ནི་སློབ་མ་རང་ལས་མཁས་པ་གཅིག་སྙན་ངག་གི་སྒོ་ནས། དེ་ནི་སློབ་མ་རང་ལས་མཁས་པ་གཅིག་རྩིས་ཀྱི་སྒོ་ནས། ད་དེ་འདྲ་ཟེར་ན་རང་ལས་མཁས་པའི་གི་སློབ་མ་ཟེར་ནས་མང་པོ་ཡོད་རེད། ད་དེ་ཚོའི་མཚན་དེ་ཚོ་ཞུ་དུས་དགོས་ན་ཡུན་རིང་པོ་འགོར་ཡ་རེད། དེ་ཞུ་མ་དགོས་པ་བྱས། དེ་ནས་དེ་ནང་བཞིན་གྱི་ད་ལེགས་སྦྱར་གྱི་དབང་དུ་བྱས་པ་ཡིན་ན་ད་རེས་ངས་གོང་དུ་ཞུས་པ་ལྟར་དུ་རེད། དེ་ནས་གཅིག་ཉམས་ལེན་དང་དེ་འདྲའི་གི་དབང་དུ་བྱས་པ་ཡིན་ན་དེ་ནས་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་ཡང་སྲིད་པདྨ་ཉིན་བྱེད་དབང་པོའི་གི་སྐབས་སུ་ལ་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་ཟེར་ནས་ད་ས་སྐྱ་རེད། དེ་ནས་ཁོང་རིས་མེད་རེད། ཡིན་ན་ཡང་ད་ཁུངས་དེ་ས་སྐྱ་རེད། དེ་ནས་དེ་ནང་བཞིན་གྱི་འཇམ་མགོན་བློ་གྲོས་མཐའ་ཡས་ཞུ་ནས་ད་ཁོང་དེ་ནས་ཁུངས་དེ་ད་བཀའ་བརྒྱུད་རེད། ཡིན་ན་ཡང་ཁོང་ལ་བོན་དང་དེ་ནང་བཞིན་གྱི་དེ་ནས་རྙིང་མ་ལ་ཧ་ཅང་གི་དེ་ནས་འབྲེལ་བ་ཆེན་པོ་ཡོད་རེད། དེ་ནས་མཆོག་གྱུར་བདེ་ཆེན་གླིང་པ་ཞུ་མཁན་དེ་ཡང་རིས་མེད་རེད། དེ་ཡིན་ན་ཡང་ཁོང་དེ་ནས་གཞི་རྩ་དེ་དེ་ནས་རྙིང་མ་རེད། ད་མཁྱེན་ཀོང་མཆོག་གསུམ་གཙོ་བོར་བྱས་པ་ཅིག་དེ་ནས་ད་རི་བོ་དགེ་ལྡན་པའི་ཕྱོགས་ནས་བྱས་པ་ཡིན་ན་དེ་ནས་ད་ང་རང་ཚོ་ཨ་མདོ་བཀྲ་ཤིས་འཁྱིལ། དེ་ནས་དེ་ནང་བཞིན་གྱི་ཨ་མདོ་རྗེ་སྐུ་འབུམ་ལ་སོགས་པ། དེ་ནས་ཨ་མདོ་འཇམ་དབྱངས་བཞད་པ་ལ་སོགས་པ་ད་ཁོང་རྣམ་པས་ཀྱི་ཧ་ཅང་གི་དེ་ནས་འབྲེལ་བ་ཆེན་པོ་གནང་ནས་དེ་ནས་གདན་ས་དཔལ་སྤུངས་ལ་སློབ་གཉེར་བྱེད་པའི་གི་ཆེད་དུ་ལ་དེ་ནས་དགེ་འདུན་པ་མང་པོ་མཁས་དབང་མང་པོ་ཕེབས་བྱས་ནས་དེ་འདྲ་གནང་ཡོད་པ་རེད། དེ་ནས་དེའི་སྐབས་སུ་ལ་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་སྐལ་བཟང་རྒྱ་མཚོ་གིས་དེ་ནས་སི་ཏུ་པཎ་ཆེན་ལ་ཧ་ཅང་གི་དེ་ནས་བརྩི་མཐོང་ཆེན་པོ་གནང་། དེ་ནས་དེ་ནང་བཞིན་གྱི་དེ་ནས་ཐུགས་བརྩེ་བ་ཆེན་པོ་གནང་བྱས་ནས་ཨ་ནི་རྟག་པར་ལ་དེ་ནས་ལྷ་ལྡན་ལ་ཕེབས་པའི་གི་སྐབས་དང་དེ་ཚོ་ལ་ཨ་ནི་ཧ་ཅང་གི་འབྲེལ་བ་ཆེན་པོ་དེ་འདྲས་རེད། ད་དེ་འདྲས་ཀྱི་ཐོག་ནས་ཅིག་བསྟན་པའི་གི་བྱ་བ་རྒྱ་ཆེན་པོ་གནང་པ་རེད། ལགས་སོ། ལགས་སོ། རིན་པོ་ཆེ། ད་ང་ཚོ་ཅིག་གི་སྐོར་ལ་ཞུ་གི་ཡོད་རེད་པ། ལགས་སོ། ལགས་སོ། དེ་ནས་ད་ཅིག་ད་དུང་ང་ཚོ་དྲི་བ་མང་པོ་ཅིག་འདུག་ད་མང་པོ་ཅིག་ལྷག་ས་ད་དུས་ཚོད་མང་པོ་ཅིག་ལྷག་ས་མ་རེད། དེ་ནས་ད་རིན་པོ་ཆེ་ཁྱེད་རང་ལ་མཚོན་པ་ཡིན་ན་ཅིག་ད་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་བཅས་དབང་ལུང་ཁྲིད་གསུམ་དེ་འདྲ་གི་བསླབ་པ་སློབ་གཉེར་གྱི་ཐོག་རྦད་དེ་ད་ཐུགས་འགན་བཞེས་ནས་རྦད་དེ་ད་བཞེས་མཁན་གཙོ་བོ་གཅིག་རེད། ཀརྨ་པ་ཁོ་རང་གི་ཡིན་ན་རྦད་དེ་ངའི་སི་ཏུ་རིན་པོ་ཆེ་ངའི་རྩ་བའི་བླ་མ་ཟེར་ཧ་ལས་པའི་རྦད་དེ་ཅིག་རྩ་ཆེན་པོ་དེ་འདྲ་རྦད་དེ་བསླབ་པ་སློབ་གཉེར་ངའི་བསླབ་པ་སློབ་གཉེར་འགན་འཁྱེར་སོང་ཟེར་རྦད་དེ་ཐུགས་དགྱེས་པོ་གནང་གི་འདུག་རྒྱལ་བ་ཀརྨ་པ་ཅིག་བསླབ་པ་སློབ་གཉེར་འགན་འཁྱེར་ཡ་དང་དེ་ནས་དབང་ལུང་ཁྲིད་གསུམ་དེ་འདྲ་གནང་ཐུབ་པ་དེ་ཅིག་དགྱེས་ཚོར་ག་འདྲ་འདྲ་ཅིག་བྱུང་སོང་། ཅིག་འགན་འགྲུབ་སོང་བསམ་སོང་དེ་འདྲ་འདྲ་ཅིག་ཡོང་གི་འདུག་གས། ཨོ་ད་དེའི་སྐོར་ལ་སྤྱི་བཏང་གི་དེ་ནས་རྒྱལ་བ་ཀརྨ་པ་སྐུ་ཕྲེང་16པ་དེ་ང་རང་གི་དེ་ནས་སོ་བྱང་སྔགས་གསུམ་གྱི་སྡོམ་པ་དབང་ལུང་མན་ངག་གང་ག་ཞུ་སའི་གི་རྩ་བའི་བླ་མ་རྡོ་རྗེ་འཆང་རེད། དེ་ནས་ཁོང་དགོངས་པ་མྱ་ངན་ལས་མ་འདས་པའི་སྔོན་ལ། དེ་ནས་ད་རྒྱལ་བ་ཀརྨ་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདའ་ཁའི་ཞལ་ཆེམས་ཞུ་བ་དེ་དེ་ནས་ང་ལ་གནང་བ་རེད། དེ་ནས་ད་དེ་ནས་དེ་དང་སྟབས་གཅིག་ལ་དེ་ནས་གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་པའི་གིས་ཀྱང་དེ་ནས་ད་རྒྱལ་བ་ཀརྨ་པ་འཁྲུངས་སའི་གི་དེ་ནས་ས་གནས་དང་དེ་ཚོ་གང་ག་དེ་ནས་ཡེ་ཤེས་དབྱིངས་གཟིགས་བྱུང་བྱས་ནས་དེ་འདྲའི་བྱུང་བ་རེད། དེ་འདྲའི་གི་ཐོག་ནས་དེ་ནས་ཁོང་རྣམ་པ་གཉིས་ཀྱི་ད་ཡེ་ཤེས་ཀྱི་གཟིགས་པ་དེ་དེ་ནས་ད་ཉི་མ་དང་འོད་ཟེར་བཞིན་དུ་ལ་དེ་ནས་དབྱེར་མེད་པ་ཅིག་གྱུར་ནས་དེ་ནས་རྒྱལ་བ་ཀརྨ་པ་ཡང་སྲིད་འཁྲུལ་པ་མེད་པ་དེ་ད་ལྟ་ད་ཁྱེད་རང་རྣམ་པས་ཀྱི་དེ་ནས་མཇལ་འཕྲད་གནང་བྱུང་ཡོད་པ་འདྲ། བཀའ་མོལ་བྱུང་ཡོད་པ་འདྲ། ད་ལྟ་ཁྱེད་ཀྱིས་གསུང་གནང་དུས་དེ་ནས་ངས་ཧ་གོ་སོང་། དེ་འདྲའི་བྱུང་དུས་སྐབས་སུ་ལ་དེ་ནས་ད་ཁོང་གི་དེ་ནས་སྐུ་ཡོན་དང་དེ་ཚོ་བསམ་གྱིས་མི་ཁྱབ་པ་རེད། དེ་ངག་གིས་བསླབ་བཞག་པ་དང་ངག་གིས་ཅིག་ད་ཁྲིད་བཞག་པ་དང་དེ་འདྲའི་མ་རེད། དེ་གི་ད་ཁོང་རང་རང་གི་དེ་ནི་སྐྱེས་སྟོབས་དང་སྦྱངས་སྟོབས་གཉིས་ཀ་གི་སྒོ་ནས་དེ་ནི་བྱུང་སོང་བ་ཅིག་རེད། དེ་ནི་ང་རང་ལ་ད་གོང་མས་གི་གནང་བཞག་པའི་གི་དེ་ནི་ཅིག་ད་དབང་རེད། ལུང་རེད། ཁྲིད་རེད། དེ་ཚོ་གལ་ཆེ་བ་གང་ག་དེ་དེ་ནི་ང་རང་གི་ད་ཆ་ཚང་ཕུལ་ཚར་བ་ཡིན། ང་དེ་ནི་དེ་ལ་བློ་བདེ་པོ་ཞེ་དྲག་ཡོད། དེ་ནི་གོང་ས་སྐྱབས་མགོན་ཆེན་པོའི་གི་ད་སྐུ་ཁྲི་ལ་བཞུགས་བྱས་ནས་དེ་ནི་རྒྱུད་སྟོད་ར་མོ་ཆེ་ལ་བཞུགས་བྱས་ནས་དེ་ནི་གོང་ས་སྐྱབས་མགོན་ཆེན་པོ་གི་དེ་ནི་མཛད་པ་བླ་ན་མེད་པ། ཆོས་ཀྱི་མཛད་པ་བླ་ན་མེད་པ་འཛམ་བུ་གླིང་ལ་ཁྱབ་བསྡད་པ། དེ་ནི་འཛམ་བུ་གླིང་གི་ཉི་མ་ལྟ་བུ་འདི་ལ་དེ་ནི་ཁོང་ད་ང་རང་ཚོ་སྤྱི་བཏང་གི་མི་བྱས་པ་ཡིན་ན་མིག་ལྟོས་ཟེར་གི་རེད་བ། འོ་ད་དེ་འདྲ་བྱས་ནས་དེ་ནི་ཧ་ཅང་གི་དེ་ནི་ཡག་པོ་ཅིག་རེད་གི་ཡོད། དེ་ནི་ཁོང་གི་མཛད་པ་ཕྱག་བཞེས་དེ་མ་འོངས་པ་ལ་དེ་ནི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་ད་རྒྱལ་བ་ཀརྨ་པ་ཞུ་བ་དེ་དེ་ནི་སངས་རྒྱས་ཀྱིས་ལུང་བསྟན་ནས་མཚན་བཏགས་བཞག་པ་ཅིག་རེད། སཾ་སྐྲྀ་ཏ་གི་སྐད་རེད། ཀརྨ་ཟེར་དུས་སངས་རྒྱས་ཀྱི་འཕྲིན་ལས་ལ་ཞུ་གི་ཡོད་རེད། ཀརྨ་པ་ཞུ་དུས་འཕྲིན་ལས་པ་ཞུ་གི་ཡོད་རེད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་པ་ཟེར། ཨོ་ད་དེ་མཚན་དང་དོན་མཐུན་པ་ཅིག་ཡོང་གི་འདུག་བསམ་ནས་ད་དེའི་གི་ཐོག་ལ་ཨ་ནི་ང་རང་དངོས་གནས་ཀྱི་སེམས་པ་བློ་ཁ་གང་ནས་ད་གང་ཡང་དེ་ནི་ད་མ་གང་པ་གཅིག་ཀྱང་མེད་པ་ད་གང་ནས་བསྡད་ཡོད། ལགས་སོ། དེ་ནས་ད་ང་དྲི་བ་ཐ་མ་དེ་རིན་པོ་ཆེ། ད་དེང་སང་ཅིག་བོད་ཕྱི་ནང་ག་བ་བལྟས་པ་ཡིན་ན་ཅིག་ཆོས་ལུགས་དང་ཆོས་བརྒྱུད་དེ་ཚོ་ད་རྦད་དེ་མཐུན་སྒྲིལ་དང་དེ་ནས་ཐུགས་མཐུན་དམ་གཙང་ཧ་ལས་པའི་ཡག་པོ་འདུག་ཡིན་ན་ད་ཡག་པོ་ཡིན་པ་ཙམ་གྱིས་འགྲིག་གི་མ་རེད། ད་དུང་ཅིག་ཆོས་བརྒྱུད་ཁག་མཐུན་ལམ་དང་དེ་ནས་ཆོས་ལུགས་མཐུན་སྒྲིལ་འདིའི་ཐོག་ཅིག་ཐུགས་སྣང་གནང་དགོས་པ་རིན་པོ་ཆེ་ག་རེ་གཟིགས་ཀྱི་འདུག་ད་གལ་ཆེ་ཤོས་དེ་ད་བརྒྱུད་པ་དེ་རེད་པ། ང་རང་ཚོ་ཆོས་ཟེར་དུས་སྐབས་སུ་ལ་སྤྱིར་བཏང་གི་དེ་ནི་དམ་པའི་གི་ཆོས་སངས་རྒྱས་ཀྱི་གསུང་ བཀའ་དང་བསྟན་བཅོས། སངས་རྒྱས་ཀྱི་གསུང་བཀའ་རེད། དེ་ནས་རྗེས་འཇུག་མཁས་པས་ཀྱི་རྩོམ་པའི་གི་བསྟན་བཅོས་རེད། འོ་དེ་ནང་བཞིན་གྱི་དེ་ནས་ང་རང་ཚོ་བོད་ཀྱི་ད་དམ་པའི་སྐྱེས་བུ་རྣམ་པས་ཀྱི་མཛད་བཞག་པའི་གི་དེ་ནས་ཆོས་ཟབ་དམ་པའི་ཆོས་རྒྱ་ཆེན་པོ་ཡོད་རེད། རླབས་ཆེན་པོ་ཡོད་རེད། ད་དེ་ཚང་མ་དེ་དེ་ནས་དངོས་གནས་ཀྱི་ཡང་དག་པ་ཅིག་ཡོང་ཡ་དེ་ད་བརྒྱུད་པ་དེ་ལ་རག་ལས་ཀྱི་རེད། དེ་ཡིན་དུས་སྐབས་སུ་ལ་དེ་ནས་སོ་སོ་ལ་བརྒྱུད་པ་ཡོད་མཁན་གྱི་དེ་ནས་བླ་མ་སྤྲུལ་པའི་སྐུ་ཡིན་ན་ཡང་རེད། དེ་ནས་སྤྱིར་བཏང་གི་དེ་ནས་མཁས་དབང་ཡིན་ན་ཡང་རེད། དེ་མ་ཡིན་པའི་གི་དེ་ནས་སྤྱིར་བཏང་གི་གྲྭ་པ་དཀྱུས་མ་ཅིག་ཡིན་ན་ཡང་དེ་ནས་སོ་སོ་ལ་བརྒྱུད་པ་ཡག་པོ་ཅིག་ཡོད་པ་ཡིན་ན་དེ་ཕར་ཡག་པོ་བྱས་ནས་སྤེལ་ཐུབ་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། དེ་སྤེལ་ཐུབ་པ་ཡིན་ན་ཆོས་ཡང་དག་པ་དེ་ཡོང་གི་ཡོད་རེད། དེ་སྤེལ་མ་ཐུབ་པ་ཡིན་ན་ཆོས་ཡང་དག་པ་ཡོང་ཡ་ཁག་པོ་རེད་བ། དེ་འདྲ་སོང་དུས་སྐབས་སུ་ད་གལ་ཆེ་ཤོས་དེ་དེ་རེད་འདུག་དེ་ནས་ཡང་དང་ཡང་དུ་ལ་དེ་ནས་ད་བླ་མ་དང་སློབ་མའི་བར་དུ་ལ་འབྲེལ་བ་ཡོང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལ་དེ་ཚོའི་གི་ཐོག་ལ་དེ་ནས་དེ་ད་ང་གི་ད་ལྟ་བསམ་བློ་བཏང་ནས་དྲན་ཡོང་པ་དེ་འདྲ་མ་རེད། དེ་ནས་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ནས་ད་ལྟ་བར་དུ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་དང་འཁོར་ལྔ་སྡེ་བཟང་པོ་ལ་བསྐོར་བ་ནས་བཟུང་སྟེ། དེ་ནས་ད་ལྟ་གི་བར་དུ་ལ་སངས་རྒྱས་ཀྱི་བསྟན་པ་འདི་བླ་མ་ནས་སློབ་མ་ལ་བརྒྱུད་ནས་བྱུང་བསྡད་པ་ཅིག་ཡིན་དུས། དེ་ནས་བླ་མ་དང་སློབ་མའི་བར་དུ་ལ་འབྲེལ་བ་ཡག་པོ་ཡོང་ཡ་དེ་གལ་ཆེན་པོ་རེད། དེ་འབྲེལ་བ་མུ་མཐུད་ནས་ཡོང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། རིན་པོ་ཆེ་བཀའ་དྲིན་ཆེ། ང་ཚོས་གོང་དུ་བཅར་འདྲི་ཞུ་ས་སི་ཏུ་རིན་པོ་ཆེ་སྐུ་ཕྲེང་12་པ་རེད། རིན་པོ་ཆེ་དེ་རིང་དཔེ་དེ་མཛད་བྲེལ་ཡོད་མེད་མ་ལྟོས་པར་ང་ཚོ་ཀུན་གླེང་ལས་རིམ་བཀའ་མོལ་གནང་བ་ཐུགས་རྗེ་ཆེ་ཞུ། དེ་ནས་ང་ཚོ་གཟའ་པ་སངས་ཀྱི་ཉིན་མོ་དེ། མཛོད་དགེ་ཐང་སྐོར་ས་ཁུལ་དུ་འབྲོག་པ་མང་ཚོགས་ཀྱི་ཁང་ཁྱིམ་སོགས་བཙན་འཕྲོག་བྱས་ནས་རྒྱ་གཞུང་ལ་ཞུ་གཏུག་བྱེད་ཀྱི་ཡོད་པའི་གནས་ཚུལ་དང་། དེ་ནས་རྒྱ་ནག་གཞུང་གིས་བོད་དོན་ལ་འབྲེལ་བ་ཡོད་པའི་ཡིག་ཆ་རྒྱབ་ཤོག་དཀར་པོ་ཟེར་བ་སླར་ཡང་འགྲེམས་སྤེལ་བྱས་ཡོད་པ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན་པས། རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།